ཁ་སང་རང་ང་མི་གི་ཨ་ད་བན་ད་ར་གཞིས་ཆགས་ལ་མི་གི་ཞིག་སླེབས་རེད། མི་གི་བན་ད་ར་གཞིས་ཆགས་ཀྱི་སློབ་གྲྭའི་དགེ་རྒན་དེ་ཨ་ནེ་ཞིག་འདུག་དེ་སྒྲོལ་མ་གླིང་ནས་ཐོན་པ་ཡིན་ས། ཨ་ནི་སློབ་གྲྭའི་སྤུ་གུ་ཚོ་རྟགས་གསལ་བསླབ་ནས་རྟགས་གསལ་ཡག་ཤོས་བཏང་གི། དགེ་རྒན་མོ་རང་རེད། ཨ་ནི་འདི་རེད། ཨ་ནི་ཕྱི་ལོ་900་ག་ཚོད་ས། 990་ལོར་ཡོང་བ་ཡིན་ས་ཞིག་ཡིན་ས། ཨ་ནི་དཔེ་ཆ་བལྟས་བྱས། ཨ་ནི་མི་གི་སློབ་ཁྲིད་ཞིག་ཡིན། ངས་བསྟོད་བསྔགས་བྱ་བྱས་ཞེ་དྲག་ཡག་པོ་རེད་ས། བོད་ནས་ཚུར་གསར་པ་ཚུར་འབྱོར། ཨ་ནི་དེ་དཔེ་ཆ་བལྟས། མི་རབ་བྱུང་མ། ད་དགེ་བཤེས་མཚམས་ལ་སླེབས་བསྡད་པ་ཅིག་ཡིན། རང་གི་ཤེས་པ་དེ་ཡིན་དེ་སྤུ་གུ་ཚོ། ད་སློབ་གྲྭའི་དགེ་རྒན་བྱས་བྱས་ནི་སྤུ་གུ་ཚོ་ལ་ཡ་རྟགས་གསལ་ཚུར་བསླབ་ཞེ་དྲག་ཡག་པོ་བྱུང་ཤག་ཨེ་འདི་ཞོར་འབྲེལ་རེད་མ་གཏོགས་རྫིག་པོ་ཞེ་པོ་ཞིག་འདུག་ངས་བསམ་བསམ་བྱས་རང་གི་སྐད་དེ་མ་གཏོགས་གཞན་དག་དེ་ཨ་ནེ་ཡིན་པའི་བཟོ་ཞིག་མི་འདུག་བྱས་ཡིན། གཟུགས་པོ་ད་དཔེ་རྫིག་པོ་འདུག་སྐད་བཤད་དུས་ད་མི་བུད་མེད་ཡིན་ད་སྐད་རྒྱག་གི་མ་གཏོགས་གཞན་དགོས་ད་འདྲ་རྫིག་ཐག་ཆོད་ཞིག་འདུག་ས་བས་དེ་ནས་བསམ་བསམ་བྱས་ལབ་ལབ་ཡིན། བྱས་ཙང་ང་ཚོ་ད་འདི་ད་ང་ཚོའི་བྱས་རྗེས་རེད་ད། ང་ཚོ་རྒྱ་གར་སླེབས་ནས་ད་ཅིག་ང་ཚོ་གསར་གཏོད་རུ་བྱས་བྱས་ཅིག་མི་རབ་བྱུང་གྲྭ་ཚང་དེ་སྔ་ཅིག་མཚན་ཉིད་མ་འདང་གི་འདུག་གྲས་མཚན་ཉིད་ལྟ་དགོས་རེད་ཟེར་ནས་འབོད་སྐུལ་བྱས། ཨ་ནི་བཙུན་མའི་དགོན་པ་ཚོས་གཞུང་ལྟ་དགོས་རེད་ཟེར་ནས་འབོད་སྐུལ་བྱས་ནས་ད་གྲུབ་འབྲས་རུ་ག་ལ་གང་འཚམ་ཐོན་བསྡད་ཡོད་རེད་ཟེར། ཨ་ནི་ང་ཚོ་དེ་ཅིག་གཞུང་ཆེན་གྱི་བཤད་གྲྭ་ཡོད་མུས་དེ་ཡིན་དེ། ལྟ་ཅི་སྨོས། ངེས་པར་དུ་ད་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཁ་ས་རེད་པས། ཁ་ས་རེད། ཁྱེད་གཉིས་ག་རེད། ང་གཉིས་ད་ག་པར་ཡོད། ང་གཉིས་ད་འདི་འདུག་པ། ཁ་ས་རྒྱ་མི་ཁ་ཤས་ཐུག་ཡ་དེ་ག་དུས་རེད། ཁ་ས་ཁྱེད་གཉིས་ག་མ་རེད། ཁྱེད་གཉིས་ག་རེད་པ། ཁ་ས་རེད། ག་ད་ཁ་ས་རྒྱ་མི་ཁ་ཤས་ཐུག་བྱུང་། རྒྱ་ནག་ནས་ཡོང་ན་ཆེད་མངགས་རྒྱ་ནག་ནས་ཡོང་བ་དེ་འདྲ་རེད། ཨེ་ནོ་བླ་མའི་རྣལ་འབྱོར་སྐོར་སྐད་ཆ་དྲིས་གི། བླ་མའི་རྣལ་འབྱོར་ཡག་པོ་རེད། ད་ཡིན་ནའི་བླ་མ་མཚན་ལྡན་དགོས་རེད་ད། བླ་མའི་མཚན་ཉིད་ཨེ་ནི་ཚང་ཞིག་དགོས་རེད་མ་གཏོགས་ད་ག་དེང་སང་ཡིན་ནའི་བོད་ནས་རྒྱ་ནག་ལ་མར་འགྲོ་བསྡད་མཁན་གྱི་བླ་མ་ཡིན་ཟེར་མཁན་གང་ལྟར་དོན་དག་དེ་དངུལ་དགོས་ཀྱི་ཡོད་མཁན་ཅིག་དངུལ་དང་སྐྱེ་དམན་དགོས་ཀྱི་ཡོད་ཅིག་ཨོ་གང་ལྟར་ཅིག་དཔེ་མ་ཤེས་མཁན་ཁྱད་མཚར་དེ་འདྲ་ཡོང་གི་འདུག་ག་བྱས་ཙང་བླ་མའི་རྣལ་འབྱོར་གལ་ཆེན་པོ་རེད། ངས་བླ་མ་དེ་མཚན་ཉིད་ཚང་ཞིག་དགོས་རེད་ད། ཞེས་ཨེ་ནི་ངས་འདི་ལབ་ཡིན། ཨེ་ནི། ད་ཇུས་འགོད་ཅིག་བོད་ནས་ཡོང་བསྡད་པའི་བླ་མ་དེ་འདྲའི་དཔེ་ཅིག་བླ་མ་ཡིན་ཟེར་གྱི་འདུག་ན། ཁྱེད་རང་བརྟག་དཔྱད་ཡག་པོ་གྱིས། འདི་ངས་འདི་བཤད་དགོས་ཡ་དེ་ཕལ་ཆེར་ལོ་20འི་གོང་ལ་ཡ་ཡང་རྒྱ་ནག་ནས་རྒྱ་མི་ཅིག་ང་ཐུག་ག་སླེབས་བྱུང་། དེང་སང་བོད་ནས་ཡོང་མཁན་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲའི་མང་པོ་ཡོང་གི་ཡིན། ཆོས་ཀྱི་རྒྱལ་པོ་ཡིན་ཟེར་དུས་ཙང་ནས་ཨེ་ནི་རྒྱ་མི་དད་པ་ཅན་ཚོའི་གྲས་ཀྱིས་ཨེ་ནི་དཔེ་དད་པ་ཞེ་པོ་བྱས་བྱས། འདུག་ཟེར་དུས་ཚོད་ཕྱིན་པའི་ཁ་ཐུག་ལ་ཆོས་ཀྱི་རྒྱལ་པོ་དགོས་ཡ་དེ་དངུལ་དང་སྐྱེ་དམན་དགོས་འདུག་ས། ཨེ་འདི་ངས་ཅིག་ད་ཅིག་ཨེ་འདི་འདྲ་མ་ཡོང་ཡ་ཅིག་ཐབས་ཤེས་བྱ་ཡོད་མ་རེད་པས་ཟེར་གི། ང་ག་རེ་བྱེད་དགོས་རེད། ང་རྒྱ་གར་ལ་བསྡད་བསྡད་ཡོད་རེད། ཨེ་འདི་བྱ་ཁ་གི་ཡོད་མ་རེད། ད་ཁྱེད་རང་ཚོ་ཆོས་ལ་དད་པ་ཡོད་མཁན་ཁྱེད་རང་ཚོ་གྲས་ཀྱིས་དགེ་བའི་བཤེས་གཉེན་གྱི་མཚན་ཉིད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་མཐོང་ལ་སྨྲ་མཁས་ལྡན་ཞེས་སོགས་ཀྱི་མདོ་སྡེ་རྒྱན་ནས་གསུངས་པའི་མཚན་ཉིད་འདི་ཚོའི་གྲས་ཤེས་པ་བྱ་དགོས་རེད། བླ་མའི་མཚན་ཉིད་འདི་ཤེས་པ་བྱས་བྱས་ཨེ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་ཡོང་བའི་ཁ་ཐུག་ལ་ཡང་མཚན་ཉིད་འདི་ཚང་མ་ཚང་བལྟས་བྱས། བརྟག་དཔྱད་བྱས་བྱས་མཚན་ཉིད་ཚང་བ་ཞིག་འདུག་ན་ཨེ་ནི་བླ་མའི་འདུ་ཤེས་བཞག་མཚན་ཉིད་ཚང་བ་ཞིག་མི་འདུག་ན་ཆོས་གྲོགས་ཀྱི་འདུ་ཤེས་བཞག་བྱས། སྐད་ཆ་དྲིས་བགྲོ་གླེང་བྱས། བླ་མའི་འདུ་ཤེས་མ་བཞག་ཟེར་ལབ་ཡིན། ཅི་འདུག་ཟེར་ལབ་ཡིན། འོ་ད་ད་ནི་ཉེ་ཆར་འདྲ་ཁ་སང་ཁེ་ཉིན་ང་ཡིན་པ་རེད། ཨ་ལས་རྒྱ་མི་ཁོ་ཚོ་ཡང་འདི་བླ་མའི་རྣལ་འབྱོར་སྐོར་དྲིས་ཀྱི་ཡང་ངས་དེ་ལབ་ཡིན། ད་ཁྱེད་རང་ཚོ་ཞུ་གོ། ཅིག་བླ་མ་ཡིན། ཅིག་མཁན་པོ་ཡིན་ཟེར་ནས་ཡོང་གི་འདུག་ན་སྔོན་ལ་ཨེ་ནི་རྒྱ་ཡིག་ནང་ལ་དབུ་མ་རྩ་བ་ཤེས་རབ་ཡོད་རེད། དབུ་མ་རྩ་བ་ཤེས་རབ། དབུ་མ་འཇུག་པ་རྒྱ་ཡིག་ནང་ལ་ཡོད་རེད། ཨེ་ནི་དབུ་མ་འཇུག་པ་དང་རྩ་བ་ཤེས་རབ་འཁྱེར་བྱས་ཨེ་ནི་དེའི་བཤད་པ་ཞིག་གནང་རོགས་གནང་ཟེར་བཀའ་འདྲི་ཞུས་བྱས་ཡིན། བཤད་པ་གནང་གི་འདུག་ན་ཨེ་ནི་ཏོག་ཙམ་ཆ་བཞག་ཆོག་རེད་བྱས་ཡིན། རྩ་བ་ཤེས་རབ་འདུག་སྟེ་འདུག་ས་ནས་ཨེ་ནི་མགོ་ཕུར་ཕུར་བསྡད་ཀྱི་འདུག་ན་ཨེ་ནི་ཞེ་དྲག་བཟོ་ལྟ་ཡོད་མ་རེད། ཤེས་སོང་བ། སྐད་ཆ་ལབ་ཡིན་ད། ང་དྲག་པོ་ཡིན་ད། ང་དྲག་པོ་ཡིན་ཏེ། ཆོས་བཤད་པ་ལ་ཡ། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་མ་ཎི་གཅིག་པོ་བགྲངས་བསྡད་ཡ་ཞིག་མ་རེད་པ། རེད་པ་ཡ། ཨེ་ནི་བླ་མ་ལ་སྐྱབས་སུ་མཆི་ཟེར་ནས་སྟོང་ཕྲག་ཁྲི་ཕྲག་བསགས་པ་ཡིན་ནའི་དེ་ཕན་མི་འདུག་པ། ཕྲན་བུ་ད་ཕན་གྱི་རེད་དེ། ཕན་ཡོན་དེ་ཡོང་གི་རེད་དེ། ཡིན་ནའི་གྲོལ་བ་ཐོབ་ཡ་དེ་ཡོང་མ་རེད་པ། གྲོལ་བ་ཐོབ་ཡ་དེ་ ཕྱིན་དྲུག་གི་ཉམས་ལེན་བྱས་ནས་འདུག་ཟེར་ད་ཟབ་རྒྱས་ཀྱི་ལམ་གྱི་རིམ་པ་ཉམས་ལེན་བྱས་ནས་མདོར་ན་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་གཉིས་པོ་དེ་སྦྲགས་ནས་ད་དེ་འདྲ་ཞིག་ཐོག་ནས་ཐུན་མོང་བའི་ལམ་གྱི་རིམ་པ་དེ་འདུག་ཚང་བྱས་ཨེ་ནི་དེའི་སྒང་ལ་ཡ་ཨེ་ནི། རྒྱུ་གསུམ་གྱི་རྣམ་གཞག་ནས་བཟུང་བ་གཅིག་གིས་ཨེ་ནི་འབྲས་བུ་ལམ་བྱེད་ཀྱི་ད་ལམ་གྱི་དེ་མར་གསུངས་བྱས་འདུག་ཟེར་འགྲོ་རྒྱུ་རེད་པ། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་རྩ་བའི་གཞུང་དེ་མ་ཤེས་ན་བོད་ཀྱི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་དེ་ཆ་ཚང་ཞིག་ཉམས་ལེན་བྱེད་ཐུབ་ཡ་ཞེ་དྲག་ཁག་པོ་རེད།